ཡ་ད་འུ་ཅག་གི་ཀེམ་གསུམ་པའི་གི་ད་ལྟ་ཚོགས་ཁང་གསར་པ་དེ་ད་ལྟ་བརྒྱབ་ཚར་ཡོད་རེད། ད་འཁྲུངས་སྐར་གྱི་ཆེད་དུ་ད་ལྟ་དེ་མ་བྱན་ཚང་མ་མ་བྱན་ཆེན་མོ་ཆ་ཚང་ལོ་ད་ཞལ་ལག་བཟོ་བཞིན་པའི་སྐབས། ད་ག་རེ་ལ། དེ་རིང་ད་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད་བ། དེ་འདྲས་འདུག་ག་ལ་ཡ་ཤ་མེད་རང་། ཤ་མེད་རང་ལ་ཡ་གཙོ་འདོན་གནང་གི་འདུག་དེ་ཁོ་རང་ནི་མཚན་ལ་ཡ་སྤེན་པ་ལགས་རེད། ཁོ་རང་ནི་གཞིས་གྲོང་གསུམ་པའི་གི་མ་བྱན་ཆེན་མོ། མ་བྱན་ཆེན་མོ་གཅིག་ཕ་གིར་བཞུགས་འདུག་དེ་ད་མ་བྱན་ཆེན་མོའི་ནང་ནས་ཆེན་མོ། དབུ་ཆེན་མོ། ཁོ་རང་དངོས་གནས་ངོ་ལ་དེ་པ་ནིར་གཏུབ་གནང་གི་འདུག་ད་དངོས་གནས་ཧུར་ཐག་འབད་ཐག་གིས་ཡ་གྲ་སྒྲིག་གནང་བསྡད་ཤག་དེ་ཤ་མོག་ཤ་མོག་གྲ་སྒྲིག་གནང་འདུག་ད་ཤ་མོག་ད་དེ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་ཨ་ནི་གཞིས་གྲོང་གསུམ་པའི་གི་ཚོགས་ཁང་གསར་པ་དེ་རེད། ད་ལྟ་དབུ་འབྱེད་ད་གནང་ཡོད་མ་རེད་དེ། ཡིན་ནའི་ད་འཁྲུངས་སྐར་གྱི་ཆེད་དུ་ཡ་ཨ་ནི་ད་ལྟ་བེད་སྤྱོད་གནང་བསྡད་ཤག་ད་དེ་རྒན་སྒོ་ཆེན་མོ་རེད། ལགས་སོ། ད་དེ་འདྲ་རེད་འདུག་དེ་ཆ་ཚང་ཞབས་བཀྱག་དེ་ཚོ་དངོས་གནས་སྤུས་དག་གྲ་སྒྲིག་གནང་ཤག་ཁོང་ཚོ་བརྒྱ་དཔོན་ལྷན་རྒྱས་ཀྱི་བརྒྱ་དཔོན་དང་ད་ག་ནང་བཞིན་གྱི་ད་ཚོགས་ཆུང་གི་ཨ་ནི་གྲ་སྒྲིག་དངོས་གནས་དཔེ་མ་སྲིད་པའི་ཡག་པོ་གནང་ཤག་རེད། ད་ང་ཚོ་གི་ཨ་རྒས་དེ་ཚོ་ད་དུ་བ་བཞུགས་ཤག་དེ། ཨ་ད་སྟག་མཆོག་དེ། ཉི་མ་མཆོག་རེད་བ། ད་རང་རེད། ཞབས་བཀྱག་ད་ད་ལྟ་སྤྱི་བཏང་དེ་རིང་གི་ཁ་སང་སྐུ་ཡི་འཁྲུངས་སྐར་ཡིན་དུས་སྐོར་ལ་ཡ་ད་ལྟ་ཕ་གི་ག་ས་ད་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡ་ཨ་ནི་ད་ལྟ་རྒྱལ་བའི་ཕོ་བྲང་ལ་ཡ་ཨ་ནི་བོད་མི་ཆ་ཚང་ལོ་ཕ་གི་ལ་ཡ་འདུ་འཛོམས་གནང་བཞུགས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་དེ་ལ་ཡ་ད་ལྟ་སྔོན་འགྲོའི་གི་ད་དེ་རྣམ་པ་ཅིག་རེད། ད་ལྟ་མི་མང་འཛོམས་རྒྱུ་རེད། ད་མི་མང་རྗེས་ལ་འཛོམས་ཡས་རེད་ཤག་ད་དེ་གཞིས་གྲོང་གསུམ་པའི་གི་ཕོ་བྲང་གི་རྣམ་པ་རེད། ད་ལྟ་ཞོགས་པ་རྒྱ་གར་གྱི་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ཙམ་རེད།